What's up, guys? Welcome back to my channel. ད་ད་ལྟ་ཡང་འདིར་ཆུ་ཚོད་2་དང་55་ཤག And ང་I'm currently in my shop. ང་ཚོ་ནང་ཁ་ཅིག་ཚོང་ཁང་ལ་ཡོད། Because my པཱ་ལགས་and ཨ་མ་ལགས་went to Mysore. So ང་ད་ནང་ལ་ག་རེ་ཚོང་ཁང་ལ་བསྡད་དེ་ཡོད། ནི་ད་རེས་ཞོགས་པ་ཚོང་ཁང་ལ་ནི་ངས་དམིགས་བསལ་བི་ཌི་ཡོ་རུ་བཟོས་རུ་མི་འདུག་ད་ལྟ་Amazon གི་ཅ་ལག་སླེབས་སོང་། So we'll do unboxing. And ཁོས་དང་པོ་ཅ་ལག་གཉིས་དེ་ཕ་གི་ཚོང་ཁང་གཞན་པ་ཞིག་ལ་བཞག་ཡོད་ལ། གང་ཡིན་ན་ངས་ཅ་ལག་ཆེན་པོ་ཞིག་ལ་སོང་དེ་མོ་ཊ་ནང་འཁྱེར་ཡོད་ལ་ས། མ་འཁྱེར་སླེབས་ཐུབ་ཡ་མི་འདུག་ལ། So I got a small ones, which is here. Ta-da! We'll do one by one unboxing, unboxing, unboxing. I love unboxing and haul, haul. མི་ཚང་མ་སྨྱོན་མ་རུ་མཐོང་ཡ་འཇོག་ད་རིང་དགོང་དག་བས་ནི་ང་Amazon haul ག་ཅིག་བླུག་ཡ་ཡིན་པ། Oh, first I got the Nescafe, my go-to coffee. And you can add this in hot water and you can mix it and drink this every morning. So like འདི་ང་རྟག་པར་འདི་བཏུང་གི་ཡོད་ཞོགས་པ། གལ་སྲིད་cold coffee བཟོས་ན་འདི་དང་ཨ་ནི་coffee གཞན་པ་བརྗེ་རུང་འདི་mix བྱས། ཨ་ནི་ice བླུགས། ཨ་ནི་འདི་ནི་འོ་མ་ཅིག་བླུགས། འདི་ནམ་རྒྱུན་dairy milk, dairy གི་ཞིག་འོ་མ་ཡོད་milk། འོ་འདི་བླུགས། འདི་བླུགས། འཐུང་ང་རེད་ཡོང་ནས། First one is this one. And we'll do one by one. The next one. ཞོགས་པ་ལས་ཁྱོད་འདི་ར་ཟ་ཞུ་དུ་ཁྱི་ལེན་འདི་ར་ཟ་མ་མི་འདུག་ཅོ་མིན་འགྲོ་ཅིག་སོགས་ནང་དེ་ཟ་ངེ་ཁྲོད་དེ་མི་ཐོན་འདུག་ད། ཁ་ན་ང་ཐན་ཞོགས་པ་cold coffee ཟིན་ཁྱི་ཨ། Oh, I got the another one, which is quite expensive. This one is for 700. ངས་ཁྱི་Amazon ན་སྒོར་མོ་650་སྤྲད་ཡིན། This is Nescafe Rich Raw and Strong one. འདི་དང་ཕ་གི་འདི་མཉམ་དུ་mix བྱས་ནས་ང་cold coffee བཟོ་གི་ཡོད། གཞན་པ་ང་རྟག་པར་ཨ་ནི་packet ཚ་ཤོས་གཅིག་གཅིག་བླུགས་ར། ཨ་ནི་coffee གལ་སྲིད་ཚ་བོ་བཏུང་བ་hot coffee བཏུང་བ་ཨ་ནི་ཚ་ཤོས་གཅིག་གཅིག་བླུགས་འདུག་ཡོད། འདི་ཏིས་ཅིག་ཅི་ནི་ཉུང་ཉུང་བྱས་ཡོད། གར་ཏུ་ཡོད་རེད། I get this one. Next, we'll see what's in here. ང་འདི་ར་message སླེབས་ས་deliver, deliver, deliver ལབ་ནས་ཡོད་ཡ། རྒྱག་དེ་phone ཅིག་བཏང་སོང་ས། ཏག་ཏག་ཁོ་དེ་རྒྱག་ལས་འཇོག་ཡ། Oh, oh, I know, I know. འདི་ག་རེ་ལབ་ན་འདི་ར། འོ་ཡ་འདི་ད་ཡོད་ཆུང་ཆུང་འདི་གས། ཐབ་ཚང་ལ་ངས་པར་ད་གར་དགོས་བསམ་ས་ས། འོ་འདི་པར་ད་ག་ཡ་ཆེད་དུ་འདི་ལྕགས་ཧུག་བླུགས་སར་མི་འདས། འདི་གྱང་ལ་སྦྱར་ནི་མི་འདས། འདི་དེ་ཆུང་དྲགས་སར་བསམ་བསམ་འདྲ་ཞིག་འདུག So we'll see. འདི་འདི་ན་གྱང་ལ་འདུ་སྦྱར། འདི་ན་ལྕགས་ཨི་ཁུང་པི་ཁུང་མར་ཡོད་ཡག་ཤོས་ར། འདི་འདི་བཞིན་ནི་hold བྱེད་འདི་རེད། འོ་འདི་འདི་རྐང་དྲུག་ཡོད་རེད་ཡོ། འོ་འདི་བྱས་ད། འདི་ངའི་Amazon ནས། ཨ་ནི་next, next འདི། འདི་ངས་ཧ་གོ། འདི་ངས་ཅིག་perfume བཞག་ས་དེ་རེད། ཙ་ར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 ་ལམ་སང་། ང་འདི་ཁ་རེ་ར་གཅིག་བྱེད་ཀྱི་ཁ་པུ་ར། ཁ་ཤ་ར་གཅིག་བྱེད་ཀྱི་ཁ་པུ་ར་ཙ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 ་ལ་ར། འདི་ནི་ཁ་ཤ་ཡང་ཚང་མ་ཀི། I think I got it wrong. འདི་ནི་རེད་ཟེར། དེ་ངས་ཨིན་ཇི་སྐད་ཞུ་གོ་ཏོ་ཞུ་རྒྱ་གར་ཆ་ཅིག་ཏུ་ཨ་ཞུ་ན། ཀྱི་མ་ར་ཞུ་ང་རང་ད་ད། ད་སྐད་ཡིན་ད་ལོ། Please don't judge me. ཁྱེད་ཚོ་judge བྱས་ན་ཞིག་ཁྱེའུ་སྟམ་མི་འདུག་ཡང་དྲང་པོ་བཤད་ན། I know who I am and I'm totally fine with it. ཆང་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 ། Yes. Oh my God. What's this? Okay. क्या बोला? क्या बोला? मैं एकदम रोक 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 करके। ཁོ་ག་རེ་བྱས་ན་འགོ་ཚུགས་ཨ་ལས་ཨེ་འདྲ་ཞིག་སྟེ། ཨེ་ཕྱིན་ལག་པ་བཞག་ས། ཨེ་ཕྱིན་ར་ཨེ་འདྲ་ཞིག་འདི་ག་perfume ནི་ཟུར་འདི་གོ་སོང་། ག་ལ་ན་ངའི་ཟུར་ལ་ཅ་ལག་བཞག་ས་འདི་ཡོད་ཊའིཊ་འདི་ཆགས་ཤག perfume ནི་ཟུར་ཅ་ལག་དེ་ཞིག་ནམ་རྒྱུན་བེད་སྤྱོད་བཏང་དེ་ཚོ་མིན་ན་ལོ། འོ་འདི་བྱས། འོན་ཏེ་ཅ་ཤེལ་དེ་གང་ཤའོ་སམ་སོ། ཅ་ཤེལ་དེ་གང་ཅ་ལག་འདྲ་མི་འདྲ་ཤ་ར་འོན་ཏེ་སམ་སོ་སམ་སོ། Okay, now this one. འདི་ག་ལ་ན་འདི་དང་ང་ཧ་གོ་ཡ། ཨ་བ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 ། ཨེ་འདི་དག་ཞུ་བས། ད་རིང་ཡང་པེ་ཀིང་ཞུ་བྱེད་ཤི་ཡང་། MRP་སྒོར་མོ་1600་འགྲོ་བོག་སིང་གོར་ཞུ་ཡང་MRP་སྒོར་མོ་1000་འགྲོ་གཉིད་ལམ་བཏང་དེ་ཤི། ལབ་ཏི་རྫུན་མ་ཡ་ལབ་ཏི་རྫུན་མ། ང་རང་རུམ་ལ་ག་རུ་འོང་སོང་། མི་ཚང་མ་ནང་ལ་སྟོན་ལོ་ཡག་པོ་བྱུང་། ག་ཡིན་ན་ད་ལྟ་དེ་ལ་པུར་ཏྲ་མིག་ར་མི་ལི་ར་ཀ་ས་མ་ལི་ར་ཅ་ལག་པུ་ར་སིན་ཅང་ཆེ། འདི་ཇུས་ཤི་ཇུས་ང་རང་ཚོ་དང་། ཨ་ནི་ག་རེ། ཅ་ལག་ཆེན་པོ་གཉིས་འདི་དང་ལ་ཡོད་ལ་ཟ་བ་འདི་ད་རིང་དགོང་དག་ཡ་འགྲོ་རང་འོ་ལ། We'll see you. ཨ་ནི་ད་རིང་ང་འདི་སོན་ཐུ་ལེན་ཏེ། འཐུང་ད། ཏ་ར། ཀོ་ཧྥི། ཧན་ཅིན་ཏིས་ཏིས་གཏོང་དེ། མི་ང་བཏང་གོ་ར། ཞོགས་པ་ཧིན། ཏིས་སའི། Protein bar. ཡོ་ག་བར་རེད་རེད། སྟོན་གོ་ཁྱེད་ཚོ་ལ། ཨོ་ད་ཚོང་བ་པེག་བྱེད་ཚར་རེད། ད་ནང་ལོག་འགྲོ་ཆུ་ཚོད་7་པ་ཡིན་སྐར་མ་12། པཱ་ལགས་མ་སླེབས་སོང་། ད་པཱ་ལགས་དེ་ཅི་ཤི་ཨ་མ་འགྲོ་སོང་། ད་པཱ་པ་དང་གཉིས། ད་ང་ཚོ་འགྲོ་ཡ་ཡིན་འདུག་ཧའི་ཚང་མ་ལོ། Welcome back to my channel. ཚང་མ་ལོ་བདེ་པོ་ཡིན་གྱི་རེད། So ད་རིང་ང་ཚོ་ག་བྱས་ལབ་ན། Amazon གི་ཨན་བོག་སིང་བྱས་རེད། Like Amazon unboxing དང་DIY གི་ཨན་བོག་སིང་། Amazon གི་ཡོ་ཅ་ལག་ཆེན་པོ་ཆེན་པོ་བཞི་སླེབས་ཤག་ར། ད་དུང་གཅིག་ཡོ་ཁོ་ཨོ་ཕིས་ལ་སླེབས་ཡོད་རེད་ས། བ་རེ་བ་རེ་ཕྱིན་ངོ་ཡ་འདི་དང་ཤོས་འདི་ང་ཚོ་ག་རེ་ལབ་ན། འདི་ག་རེ་ལབ་ན། ལེམ་པ་རེད་ལེམ་པ། ད་ལྟ་སྟོན་འོང་ཚོད་ཚོད། मेरा सेक्रेटरी, मेरा सेक्रेटरी, मेरा सेक्रेटरी ནང་ལ་འགྲོ་སྲིད། ད་ལྟ་རང་ལ་ཡིན་མེ་སོ་སྒྲོན་ལེན་པ། ཨ་ནི། བ་བ་རེ་ཅ་ལག་དང་པོ་ལས་ཞྭ་ཕར་རི་ཊརན་བྱེད་དགོས་ཚང་མ་དེ་རིང་ལེན་ཚར་སོང་། དཔེ་ཡག་བྱུང་སོང་། ཝའོ། དེ་བོག་སི་གི་ནང་ལོགས་བོག་སི། बॉक्स के अंदर बॉक्स है। इसके बाद ऐसा है। ད་ངས་ཤིང་ཀ་ལར་ཡོད། ऐसा है। དེ་ཁོ་ར་ཆགས་རོ་ཤིས། ཡ་བལ་ཅིག་འདུག་གས། ངས་བལ་ཡོད་མ་རེད་བསམ། བལ་ཉོས་ཁ་སང་། འདི་ག་འདྲ་ཨིན་སི་ཊོལ་བྱེད་དགོས་མེད་དེ་ཤ་ཤི། དེ་ལྕགས་ཀྱི་རེད་ཤི་ར། Starting from top cannot be fixed the all three pipes. དེ་རིང་དེ་ཁ་གང་ཡིན་ཟེར་ཏོ། ཨོ་འདི་གང་འདི་རེད་ཤི་ལ་ས། འདི་གང་ལ་འདི་ཤི། ཨོ་འདི་འདིར་ཤི་ཏེ། ང་ཚོ་འདི་ག་འདྲས་ཕིག་སི་བྱས་འདུག Let's see. ལྕགས་རྡོ་ཡང་ང་ཤིང་ག་ཅིག་ཡིན་ཤ་ཙིན་ད་ངས་ང་ཤིང་ག་ཅིག་ང་ཡིན་སོང་། དེང་སང་ཡང་། Okay, so first we have to go like this. Wait. ཚང་མ་ཚང་མ་སྐྱེ་འུ་སྐྱེ། རེད་ལོ་མི་འདུག་ད། ང་བལ་སྤྲད་དགོས་མ་སོང་ཟེར། བལ་ཉོ་ག་ཕྱིན་ད་ར་ཁ་སང་། ཨན་བོག་སིང་ཕྱི་ད་ཁ་སང་། བལ་ཉོས་ཡིན་པ། ལེམ་ལ་ག་རེ་བྱེད་འདུག་འདིར་ལེམ་དེ་ལ་ག་རེ་བྱེད་འདུག་རེད། འདི་ལ་བལ་གཅིག་ད་པ་རེད་དང་བལ་སྤྲད་དགོས་མ་རེད་ཟེར། ངས་བལ་སྤྲད་དགོས་མ་རེད་ལེམ་པ། ཁ་ཡིན་ན་ང་ཉི་མ་ལེམ་ང་ཡོད་དེ་བལ་གཅིག་འདི་ཡོད། ངས་མེ་ཤག་ཤག་ཟེར། འདི་བ་ར་ཡ་ཁག་པོ་ཡོད་རེད་ཡ་བལ་གི། ཕྱིན་ཡང་། བེ་ལ་ཀུ་པི་དང་མའི་སོར་མ་ཤང་མ་ཤང་ངས་རྐང་ཚུན་ངས་ཉོན་ལ་ཕྱིན་དེ་ར་ག་ཡོད་ཁྱོད་ལ་གོ་ནི་ངས་ཨ་ལ་ཡིན་འགྲོ། ཨོ་ཀེ་ད་གང་ཅི། Three pipes ཟེར་ར་ཁྱད་པར་འགྲོ་དམིགས་བསལ་ཡོད་ས་མ་རེད། དེ་ལྟར་ལགས་སོ་གི་པ་ཡིན། ད་ནི་ཁོ་ཞིང་ཏེར་དང་ངའི་ཤིང་སྒོ་མ་བཏང་ཡང་། དུས་མ་རེད། འདི་ཅི་ག་རེ་རེད། ཁྱོད་ཚོ་ལ་དཀར་ཚ་ར་ངས་སྟོན་ལོ་ཏིས་ཀོ། ཨབ་ཊུ་ཏེར་ད། བར་གྱི་དོང་དོ། ང་འདི་ལ་ཨེན་ཊི་སུའིཆ་ཨོཕ་ཨོན་བྱས་ཡོད་སམ་ལྟ་རྒྱུ་ག་མི་འདུག་དེ་དུས་ཆོ་ར་ལྟ་རྒྱུ་ག་ར་ཨོཕ་ཨོན་བྱས། དང་པོ་སེ་ཡ་མ་ཤི་ན། པར་མ་སི། ཁ་ཅིག་ནི། སུས་སེ་པར། ཏན་ཏེ་ར་ར། ཏེ་ར་ར། སུས་སེ་ཡིན་ལ་ཡིན་ཏེ། རག་སུ་མིར། ཨ་མ། ལེགས་པའི་ཤིན་ཞུ། ཏིས། ཁྱད་པར་ཅི་ལས་ཤ་ད་དེ། ཏིས་སེ། ལམ་སུས་ས་སི་ར་ཡ་དེ་གཏོང་པར། དེ་པར་སོང་ཐང་ཡིན། ནང་ལ་ཤུ་གམ་བཙོང་ང་མང་པོ་ར་ཤི། ནེག་སི་ཊི་དེ། ནེག་སི་ཊི་ཁ་ཤས་འདི་ལོ་ང་ཚོ་དེ་གཉིས་ཡོད། Okay guys. ཨམ་ལ་ལམ་འདི་ཁྱོ་བོ་རེད། ནང་ལོགས་འདི་ཟུར་ན་ཤ་ད་པ་ལ་ད་སོ་ཕ་གི་མ། ཨམ་ལ་ཁྱོ་བོ། ཨ་ཡོ། ཁ་ཤོག་གཉིས་བཞག་ཤ་ཤི། ཨ་ནི་བ་འདི་ལ་པ་གཉིས་བཞག་ཤ་ཤི། སྐམ་དྲགས་ནི་རེད། ཨ་ཕ་ཕ་ཤ། ཨ་ནི་ལ་སྦྱར་དགོས་ན། གང་དུ། ཤ་མེད། ཉ་མ་ལས་ཞིམ་པ་སྤྲད། དེ་ཕི་རེམ་མིན་ཟེར་ཏོ། ཕི་རེམ་མིན་ན་པར་ཤོར་འགྲོ། དེ། དེ་ཕི་རེམ་ཕར་བྲིས་རེད་དེ་རེད། ན་འགྲོ་དེ། ཆེན་པོ་སྙིང་རྗེ་པོ་དང་། ཝའོ་བརྙན་ནི་ཀའོ་ཨོལ་རེ་ཌི་འདུག་ད་ནང་ལོགས་འདི་དེ་འདྲ་ད་འདི་ལ་པར་གཅིག་པོ་བྱས། སྙིང་རྗེ་པོ་དང་། འདི། ཨ་མ་ཏོ་ལའོ་ར་པེ་ཤ་མི་སྤྲད་ར། སྙིང་རྗེ་མོ་ཏོ་ང་ཞིག་ལབ་སོང་ད། ཁ་ཡ་སྙིང་རྗེ་མོ་ཞིག་ངས་ཞིག་ལབ་ར་ཚར་རེད། ཨ་མ་སྙིང་རྗེ་སྙིང་རྗེ། འདི་བྱས་ར་ཨ་འདི་ཕི་རེམ་ནར་ནར་འདི་རེད་ཤི་འདི། ད་དེ་པར། དེ་ནང་ནར་ཆེ་དེ་རེད། ཝའོ། ང་རང་ཨེགས་པེག་བྱེད་ཀྱི་རོ་ཏག་ཏག་ལས་ང་ཆུང་ཆུང་ལིར་བསམ་ས་ར། དེ་ད་དེ་ང་ཚོ་ནང་མི་པར་ལོས་ན་གསུམ་ཡོད། འདི་ནང་ལས་ནང་མི་པར་དང་ཨ་ཅག་ག་ཅིག་སྐུ་མདུན་མདུན་ལ་བྱ་དགའ་ལེན་རྒྱུ་བྱས་ཨ་ནི། པྲོ་ཝརབ་འགྲོ་ཆུང་ཆུང་ཅིག་བྱས་དེ་བྱེད་འབྲེལ་འགྲོ་ན་འདི་མ་ན་ནར། ཁྱིམ་དང་དེ་ནང་སུ་ནང་མི་པར་དེར། Group photos. དང་སོ་ཕ་གང་ལ་ཞིག་རེད། འདི་བྱས་ར་ད། ནེག་སི་ཊི་ད། འདི་འགྲིག་ས། ད་ག་ཡིན་ན། ང་ཚོ་འདི་ངོ་ལོ། འདི་ང་ཆག་གོ་སྟེ་ངས་ཤི། ངས་ཤི་པར་ད་ད་འདི་ཚོ་རེད་ཤི་ད། First of all, ང་རང་པར་ད་ལས་ཤག་ང་རང་པར་ད་བསགས་ས་ཨ་མ་དེ། ཀའོ་གཉིས་ཡོད་ན། འདི་ཞུ་གོ་ལ་ང་རང་རང་གི་དེ། སི་ཊིག་ཅིག་ང་ཡི་ཧའོ་ཡོ། སི་ཊིག་ཅིག་མ་ང་འདི་ཡོང་མ་ཤི། ངས་དེ་པུ་ར་ཀྱོག་ཀྱོག་ཆ་ཤི། མོ་ཧ་ཙི་སྤྲད་ན་500་ཚ་སྤྲད་ན། ཨོ་རིང་པོ་དགོས་འདུག་ང་ལ། ཨོ་ད་འདི་རིང་པོ། ད་འདི་རིང་པོ་དེ། ཨ་མ་འདི་རིང་པོ་འདུག་རིང་པོ་མེད་ར་ཡ་ཡོད་ཤེས་ཡག་པོ་ཅི་མི་འདུག་ཨོ་ད་འདི་ཡག་པོ་འདུག་ཨོ་ད་འདི་ཡག་པོ་དངོས་གནས་ཡག་པོ་འདུག་འདི་དགོས་འདུག་ད་ང་ལ། འདི་ཅི་པར་རྒྱག་ཅོག་འདི་ཚུ་མོ་འགྲོ་དེ་ཡོད་རེད་ཡང་། དེ་མཉམ་དུ་ཅར་ཅར་ཅིག་ལུས་འདུག་དེ་ཝ་ཡར་ཅིག་ལུས་འདུག་དེ་ག་ཅི་བྱས་རྗེས་ལ་གཞས་འཁྲབ་རོགས་དང་རིལ་བཟོ་རོགས་ལ་གོ་ད་ཡ། ང་ཡ་ད་དེ་ཞིག་ཉོ་སོང་། ཕོན་ལ་ཌའི་རེཀ་སྦྱར་ཡ་ཡོད་རྒྱུ་མེག་ནེཊ་ག་ཅིག་འདུག་ད་ར། འོ་འདུག་ཡོད་གོང་ཆེན་པོ་ཞིག་ཡོད་མེད། What is this, yaar? ཡ་ངས་ཀ་རོ་ལྗང་གུ་ང་ཡིན་སོང་། ཀ་རོ་ཡིན་འདྲ་དང་ཤི། ཡ་ངས་ཀ་རོ་ལྗང་གུ་ང་ཡིན་སོང་སོང་། ཀ་རོ་སེའུ་ར་འགྲོ་དང་ཤི་དང་། ཨ་མ། ངའི་ཀ་ལར་ཡོད་ཡ། ཀ་ལར་དེ་ལྗང་གུ་ང་ཡིན་སོང་ཨེ་འདྲ་ལས་ཤི། འགྲིག་འདུག་དེ་རེད་ད་དེ་ལོག་ད་ད་དེ། དེ་ཀ་ལར་དེ་ཞིག་དེ་བེཇ་ཀ་ལར་རེད་ཤི། མ་གཞི་སྙིང་རྗེ་མོ་ད་འདུག་དེ་ག་ཕ་པ་ལང་ང་ཤ་ད་པ་ལ་པ་ལང་ང་། དེ་གཉིས་ཡོད་རེད། ཨ་ནི་འདི་ལཱསི་ལ་ཨ་ནི་དེ་ཁ་ར་ཨེ་ཊེན་སིབ་ཁ་ལེ་རེད་འདི་ལ་ཨེ་ཊེན་སིབ་ཕོ་ཊོ་ཕྲེམ་ཧེང་ཧུག་དེ་ཕྲེམ་ནི་བཟོ་སྐྱོན་ཞིག་འདུག་དེ་གྱང་ལ་སྦྱར་ནི་སྦྱར་རྩིས་རེད། ཨི་ཁུང་པུས་མོ་འོག་ཐོན་ནི་ཡོད་ར། དེ་ཕྲེམ་ག་ར་ཞིག་འདུག་ལེ་ཤི། འདི་ཚ་བ་ཆེ། དེ་ནས་འདི་རེད་མེན་དེ་རིང་འདི་ཡོད་ན་ང་བློ་འདི་ག་ར་དེ་རིང་། ཏག་ཏག་བྱས་ན། ང་ནང་ལོགས་བློ་ཅིག་ད་འོ་འདི་ག་ར་ཤི། ཡང་ན་ཤོམ་སར་ད། ཤོམ་རྒྱུ་ཡོད་ན་མ། ཤོམ་སར། ཤོམ་སར་མར་སྐྱེ། ཤོམ་སར་རེད། མ་ཤོམ་ན་ཕར་ལོག་ཤོག་ཁ་ཡར། འདི་རེད། འདི་ནས་ནི་ཆེན་པོ་རེད་ད། དང་ནི་ཆུང་ཆུང་འདི་ཆུང་། DIY ནི་དེ་རིང་ག་རེ་ཉོས་ཡིན་ལབ་ན་དང་ཤོས་དེ་ལ། དེ། Amazon ལ་རེད། ཧ་བི་གན་ཇི་སྐམ་ས་དེ་ཉོས་རེད། དེ་ཆི་ཉོས་ར། འདི་ནས་ནི་ངས་འདི་ཆི་ཉོས་མེཊ། ཕྲོག་ག་ཅིག་མེཊ་ཅིག་ཉོས། ཨོབ་ཤན་མི་འདུག་ཕྲོག་དང་པན་ཌ་མ་ཞིག་མི་འདུག་ར། ཕྲོག་ཉོས་ནི། ཨ་ལ་པན་ཌ་ཨ་མ་དྲག་པ་ཆགས་ཡོད་མེད། འདི་ནས་འདི་སྒང་ལ་རེག་སྒང་ལ་ཞན་འདི་མེ་ཏོག་འདི་ཞིག་ཉོས། འཇུམ་ད། འདི་ནས་ནི། ཨ་ལས་འདི་ནས་ཨ་མ་མིག་སྤུ་བྲེགས་ཤིག་ཉོས། Brown Swiss Beauty ག་ཅིག་ཉོས་སོང་། ནི་ཀ་ཇལ་ཅིག་ཉོས་སོང་། Revlon ག་ཅིག་ར། ང་ས་སྟར། ངས་སྒོར་མོ་110་107་འདོན་ང་ལེན་སི་འདི་ཀ་ལར་འདྲ་མི་འདྲ་ཉོས། ད་སེ་འདི་བི་ཌིའོ་རེ་བཟོས་ཏེ་བེད་སྤྱོད་བྱས་ཤིག One time use རེད། One time use བྱས་ན་གཡུག་ག་རེད། འདི་ཚང་མ་ཨའི་རིས་དང་ཨེ་ཀྭ་ལེན་སི་ག་ཅིག་ཀམ་པ་ནི་རེད། དེ་ཚང་མ་ཧ་གོ་ཡོད་ཀྱི་རེད། ཀམ་པ་ནི་འདི་ཚོ་ད། མི་མང་ཆེ་གྱོན་གྱི་འདུག་འོན་ཆེ་ནི་ད་ཊེ་སི་བྱས་ཤིག་ཉོས། Okay, guys. ཟོ་ར། ཨ་ནི་འདི་ནས་ནི་ཧུག་འདི་གཅིག་ཉོས་རེད། འདི་ག་ཡིན་ན་ཐབ་ཚང་ག་ཅིག་སྒོ་ག་ཅིག་པར་ད་འདི་མ་རྩ་འགྲོ་ད་ནོ་འདི་ཧུག་འདི་བཞག་ན་ཨ་ནི་ལྕགས་འདི་འདི་ནང་བཏགས་ད་དེ། So that's why we bought this one. And that's all we bought from Mysore. ཨ་ནི་DIY ན་འདི་གི་ག་རེ་ཤེལ་སྒོ་ཆེན་པོ་ཅིག་ཉོས། འོ་འདི་ད་པ་ལ་ག་རེ་ན་ཁྱི་ལི་ད་ད་ཡ་ཤོ་ཨེ་མ་ཛོན་ཅ་ལག་ཚང་མ་ཁྱི་ལི་ཡིན་པ། ཨ་ནི་ཤེལ་སྒོ་འདི་མ་ཡི་ཤ་ཡི་ར་མ། ཨ་ལ་ཧག་ཤོ་འདིར་ལྟ་ལོ། ཇུ་གོ་བའི་ཇུ་འདུག་གས། དེ། ཨོ་ཝེན་བཞག་ས། Amazon delivery boy ཡ་གི་ནོ་ད་སྔོན་མཐོང་ནས་ངོ་ཤེས་ཡ་ཅོ། ཏེ་ཏེ་ལ། ངོ་ཤེས་མི་འདུག་པ་པ་ཞྭ་མོ་གྱོན་འགྲོ་དེ་ནས་ག་འདི་ཏེ་ཏེ་ལ། ཁོ་ཕ་ཡི་ཐུགས་ག་རེ་ཨོ་ཕ་རེ་མ། སྒོ་ཟུར་ལ་ཐུགས། ཁོ་ཕར་འགྲོ་དེ་ཤི་ཁོ་ལོ་ཡ་རེད། ཏི་ཏི་ཏི་མི་ཤོད། ང་ཉི་མ་སྙིང་རྗེ་ཨ་མེ་ཛོན་གྱི་ནམ་བར་དེ་ཨ་ནུ་རུ་མ་ཅེས། སྐྱིད་པོ་བཏང་ན་ཁེ་བཟང་རེད། སྐྱིད་པོ་བཏང་། དེ་ལ་མེ་ནུ་ལ་འདི་ཅི་ཡོད་ན། ཨ་འདི་གར་དགོས་ནི་མེ་ནུ་མི་འདུག་ཏོག་ལོ་ཏིས་ཀོ། ཨོ་ཝན་བཞག་ས་ཚོས། ཁྲག་ཐོག་རོ་ཤི་ད་འདུག་ག་ཤི་ད། ཨ་མ་དེ་ནས་ཁྱོག་སར་དེ་ག་ཨ་དོ་བིར་དོ་བིར་ང་ད་ཞུ་ངེས་སུ་གེ་ང་ད་དུག་ལོག་བརྗེ་མེད་མི་ཡ་ཤི་དུག་ལོག་བརྗེ་ཟེར་ཤི་ད་ད། ང་ར། ཡག་པོ་ཡག་པོ་བཟོས་འདུག་ཨེ་འདི་བལྟས་ཡ་མ་རེད། དེ། Wow. Look, look. ཡག་པོ་བཟོས་སེམས། དཔེ་ཡག་པོ་ནོར་འཁྲུལ་དཔེ་ཡག་པོ་བཟོས་ཤག་ད་དེ་ལ་ཕ་རེམ་ལེས་ད་རིང་ང་ཚོ་གྱང་ལ་ག་རེ་ཕ་རེམ་འདི་ཚོ་པར་ཞུ་རྒྱུ་ད། དེ།